Good morning, ཇུ་ལེ། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་འདི་DJ མའིག་ཅིག་ཨན་བོག་སིང་བྱེད་པ་བསམ་ས། ཁ་སང་ང་ཚོ་ངོ་ཤེས་པ་ཅིག་ར། ཁོ་གིས་ང་ལ་འདི་རྔན་པ་སྤྲད་སོང་། ཡང་ང་ནམ་དུས་ཕེ་སི་བུག་ལ་འདི་ང་ཚོ་ཕ་ཡུལ་སྐད་སྤི་ཏི་སྐད་ལ་ང་ཚོ་བི་ཌིའོ་ཆུང་ཆུང་འདི་བཟོ་གི་ཡོད། 1 minute vlog ལ་ནི། ཁོ་གིས་དཔེ་ཡག་པོ་འདུག་ས། ཨ་ནི་ཁྱོད་སྐད་འདི་གཙང་མ་ཞེ་དྲག་མི་འདུག་ས། ད་འདི་མའིག་འདི་བེད་སྤྱོད་བཏང་ནི་སྐད་དེ་གཙང་ང་ཡག་ཡོང་གི་རེད་ས། ཨ་ནི་འོ་འདི་ལྟ་འོ་མ་རེད། ག་འདྲ་འདུག་ཏན་ཏན། ཨོ་ཁེ། ད་འདི་ཨན་བོག་སིང་བྱེད་འོ་མ་རེད། ཨན་བོག་སིང་བྱེད་འོ་ཚར་དང་པོ་རེད་ད། འདི་བོག་སི་རྫིག་པོ་ཞུ་མི་འདི། ད་དེ་རིང་ང་ཚོ་ཕལ་ཆེར་ཁ་ལོ་རྒྱ་གར་ལ་འགྲོ་ཡ་རོ། ཨ་ནི་བོག་སི་འདི་ཁྱེར་ན་བེད་སྤྱོད་མི་འདུག་ཨ་ནི་འདི་ཁ་ངོ་ནས་ཁྱེར་འགྲོ་ན་ཡག་ག་མེད་འགྲོ། ལས་སླ་ཡོད་རོ། ས་ཆ་ཉུང་བ་ཟ་ཡི་རོ། འོ་འདི་གི་ཡང་གཅིག་འདི་རེད། ཨན་བོག་སིང་བྱེད་དགོས་རྒྱུ་མཚན་ཡོད། གཞན་དང་པོ་རྒྱ་གར་འགྲོ་འདི་ཁྱེར་དགོས་བསམ་སོང་ར། ཨ་ནི་ཡང་འདི་འདྲ་པོ་འདི་ཁྱེར་འགྲོ་ན་ས་ཆ་དཀའ་ངལ་འགྲོ་གི་འདུག་ཨ་ནི་ཞོར་ལ་བི་ཌིའོ་ཅིག་བཟོས་ར། ཨ་ནི་ཆ་ཆ་ལྟ་བྱས་ན་ཡག་པོ་འདུག་བསམས། འོ་འདི་རེད། ད་དཀོན་མཆོག་གསུམ་འདི། ཀེམ་ར་འཇུས་དེ་ར་ལས་ཀ་ཡང་དེ་བ་འགྲོ་ཤི་ད། ག་བ་ནས་བྱས་ན་བཏང་རོ། ཕལ་ཆེར་ཕལ་ཆེར་ད། ཨོ་ཁེ། ད་ཨན་བོག་སི་བྱས་པ་མ་རེད། ཨན་བོག་སི་བྱས་ཚར་དང་པོ་རེད་ད། ཨ་ནི་གཞན་དང་པོ་རྒྱ་གར་ལ་ཁྱེར་འགྲོ་བསམ་ས། དེ་རིང་ང་ཚོ་རྒྱ་གར་འགྲོ་ཡ་ར། ཨ་ནི་ཡང་འདི་བོག་སི་ཆེན་པོ་འགྲོ་ཤི་ད། ཨ་ནི་ས་ཆ་བཀག་བཀག་དེ་འགྲོ་ཆགས་ཀྱི་འདུག་ར། ཨ་ནི་འདི་ཁ་ཕྱེ་ནས་ཁྱེར་འགྲོ་ན་ཡག་ས་རེད་བསམ་ས། ཨ་ནི་འོ་འདི་རེད། ཨན་བོག་སི་བྱས་འདི་ར། ཨ་ནི་འདི་མཉམ་དུ་བི་ཌིའོ་ཅིག་བཟོས་བཞག་གོ་བསམ། ནམ་འདི་ཡང་ཨན་བོག་སི་བྱེད་དུས་བི་ཌིའོ་མང་པོ་ཞིག་མཐོང་སོང་། སོ་སོ་གི་ཅེས་བྱས་རག་མ་སོང་ལས་ཅོ། ཨ་ནི་ཨན་བོག་སི་བྱས་འདི་བྱམས་བརྩེ་ག་འདྲ་རྫིག་པོ་འདུག་ད། བཀྲ་ཤིས་འོད་དྲག་པོ་འདུག་གི། ཨོ་པན་འདི་ནི་མ་རེད་དོ། ཨ་ནི་ད་ནི་ཨན་བོག་སི་གང་མང་མང་བྱས་རག་པའི་རེ་བ་ཡོད་ད་རྗེས་མ། དེ་ཨན་བོག་སི་དང་པོ་འདི། ཨ་ནི་སྦྱིན་བདག་ལ་ཐུགས་རྗེ་ཆེ་ལབ་ཡ་ཞིག་ཡོད། ཨོན་ལན་ལ་ཁ་སང་ཏེ་སི་ལྟ་ཡིན་པ། བེད་སྤྱོད་ག་འདྲའི་བཏང་འོ་འདུག་མི་ཚོ་ཡང་བེད་སྤྱོད་བཏང་སྟེ་སྐྱིད་པོ་འགྲོ་ཞིག་འདུག་ད། ཝའི་འདི་ག་རེད། ད་འདི་བེ་ཊི་རི་བསགས་ས་ཡིན་ས་རོ། ཝའི་ཁ་ཕྱེ་འདུག་རོ། ཝའོ། ད་ལབ་ད་ལེན། འདི་མའིག་འདི་ཡིན་ས་རོ། འདི་མའིག་ཅིག་འདུག་རོ། མཐོང་ད་ཡག་པོ། འདི་མའིག་ཅིག་འདུག་རོ། ཨན་མའིག་གཉིས་འདུག་འདི་མའིག་གཉིས། ཨ་ནི་འདི། ཝ། ད་འདི་ག་རེ་ཡིན། ཨ་ལས་ཨེར་ཕོན་དཀར་ས་ཡི། བེ་ཊི་རི་བསགས་ས་འདི་ཡིན་ཟེར་ད། ཨ་ནི་འདི། ཅར་ཇི་བཟོ་ས་ཡིན་ཟེར་རོ། འདི། ཨ་མ་ཆུང་ཆུང་འདིར་མང་པོ་སྟོན་ཡོད་འདུག་ད་འདི། ད་འདི་ག་རེ་ཡིན། འདི་འདུག་སྐད་ལ་འདི་ག་རེ་མིན་འགྲོ། འདི་ག་རེ་འདི་འདུག་འདི་ག་རེ་ཡིན་ན་ཅེས་ལྟ་བ་རོ། ཨ་ནི་ཡང་འདི་ལ་ཌི་ཇེ་མའིག་གི་འདི་ཡག་པོ་འགྲོ་ཞིག་འདུག་ད། ཝའོ་ད་འདི་དོ། འདི་ཡང་རླུང་བཀག་ཡ་རེད་ལབ་ཀྱི་འདུག་མའིག་སྒང་ལ་འདུག་སྒར་གྱི་ཡོད་ས་རོ། འདི་སྒང་དེ་བ་ཅིག་སྒར་གྱི་ཡོད་ས། འདི་ནི་འགྲོ་ཞིག་མཐོང་སོང་། འདི་སྒང་ལ་འདི་ནི་སྒར་གྱི་ཡོད་ས་རོ། ཨ་ནི་འདི་གི་ཕྱི་ལོགས་དེ་བ་ཡང་སྐད་ཆ་བཤད་དུས་རླུང་མང་པོ་རྒྱག་སོང་ན་འདི་གི་རླུང་བཀག་གི་ལབ་ཀྱི་འདུག་ཝའོ་འདི་ཡག་པོ་འདུག་ད། འདི་གཉིས་འདུག་གི། འདི་མའིག་རེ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 ་ཡིན་ས་རོ། ཨ་ནི་འདི་སྟར་གུ། ད་འདི། འདི་སྟར་གུ་ཡིན་ས་རེད་ད། ས་སྟེང་འདི་ལ་དོ་སྒར་ས་ཞིག་འདི་ལ་ག་རེ་ད་འདི་ག་ས། འདི་ག་རེ་ཨ་ནི་མོ་བལ་ག་རེ་ཡིན་ན། ད་རྗེས་ལ་ཡང་ལྟ་བར་བ་ཨོན་ལན་ལ་ག་འདྲ་བེད་སྤྱོད་བཏང་གི་འདུག་ད་ལྟ་ཧ་གོ་གོ་མ་རེད། ད་བེད་སྤྱོད་ག་འདྲ་བཏང་གི་འདུག་ཨ་ལས། ད་བེད་སྤྱོད་ག་འདྲ་བཏང་མ་འདི་ཡི་གེ་ཀློག་ཡ་ཟེར་རོ། ད་འདི་ཡི་གེ་དེ་ཀློག་བྱས་ལ་དུས་ཚོད་སྟོང་པ་གང་ལ། མང་པོ་ཞིག་འདུག་ད་དེ་ལ། འདི་ག་རེ་རེད། DJI ལ་རྫིག་པོ་འདུག་ད་འདི་ད། DJI ལ་ནི་ཡོ། འདི་པར་སི་ཊི་ཀར་འགྲོ་ཡིན་ས་རེད་ད། མེ་མོ་རི་ཀར་རེད་ཤག་འདི་རེད་ཤག་ད་འདི་ཡི་གེ་ཀློག་ཡིན་ན། ག་རེ་ཡིན་ཧ་གོ་ཡ་མེད། ད་རྗེས་ལ་ལྟ་དགོས་ར། ཅ་ལག་དེ་འདྲ་འདྲ་བོ་ཞིག་འདུག་ནང་ལོགས་ལ་ཡོད། ཨ་ནི་ཨན་བོག་སིང་དེ། ཡང་བསྐྱར་ཡང་བསྐྱར་ཨན་བོག་སིང་བྱས། རེ་བ་དང་སྨོན་ལམ་ཡོད་ལབ་ཡ་ཅོ། ཚར་དང་པོ་དེ་ཡག་པོ་ཞེ་དྲག་རེད་མ་སོང་ད། འདི་པུ་ར་ཡི་གེ་ཀློག་ཡ་རེད་ཤག་ག་རེ་ག་རེ་བེད་སྤྱོད་བཏང་དགོས་མེད། Australian Consumer Law། འདི་ལ་ལྟ་འོ་ར། འདི། ཝའི། ད་འདི་མོ་བཱིལ་དང་པར་ཆས་དང་ག་བ་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་ཟེར་ད། སོ་ནི་ག་ཅིག་པར་ཆས་རྫིག་པོ་ཞུ་དེ་འདྲ་ལ་འདི་བེད་སྤྱོད་བཏང་གི་ཡོད་ཟེར་མའིག་ཨོ་ཁེ། དེ་འདྲ་འགྲོ་རེད་ཤག་ཨན་བོག་སིང་ད་ཆགས་སོང་ར། ཨ་ནི། ད་འདི་ང་རང་འདི་ཆུང་ཆུང་ཞིག་མ་ཞིག་ཁྱེར་འོ་མི་འདུག་འདི་ནང་བླུགས་ས་དཔེ་ཡིན་མདོག་གོ་བཟོས་ཤིག་གི། དེ་འདྲ་འགྲོ་བླུགས་ས་རེད་དོ། ཨོ་ཁེ། སྦྱིན་བདག་ལ་ཐུགས་རྗེ་ཆེ། ཁོ་རང་སྦྱིན་བདག་ལ་འདི་ནི་འདི་རེད། ཝིཏ་ནམ་རེད་རོ། ཁོ་རང་ཐུགས་རྗེ་ཆེ་ལབ་ཡ་རེད། ཨ་ནི་མ་འོངས་པ་ལ་བི་ཌིའོ་ཡག་པོ་ཡག་པོ་བཟོ་ཐུབ་ཡ་རེ་བ་ཡོད། ཐུགས་རྗེ་ཆེ།